ཨ་རིའི་རླུང་འཕྲིན་ཁང་གི་དྲ་སྣང་གི་བོད་ཀྱི་ལེ་ཚན་ལ་གསན་གཟིགས་གནང་མཁན་རྣམ་པ་ཁྱེད་རྣམ་པ་བདེ་མོ། དྲ་སྣང་གི་བོད་ཀྱི་ལེ་ཚན་ནི་བོད་དང་བོད་མི་ལ་འབྲེལ་བ་ཡོད་པའི་དྲ་ཚིགས་དང་སྐོར་ཆས་གསར་བ། དྲ་ལམ་གྱི་བོད་ཐོག་གླེང་གཞི་ཆེ་ཤོས། དྲ་ལམ་གྱི་བོད་དང་འབྲེལ་བ་གི་གནས་ཚུལ། དྲ་ལམ་གྱི་བོད་མིའི་རོལ་རྩེད་རིག་གནས་བཅས་ངོ་སྤྲོད་ཞུས་ས་ཡིན། ང་དྲ་སྣང་གི་བོད་ཀྱི་ལེ་ཚན་མདོ་འཛིན་པ་ཚེ་རིང་སྐྱིད་ཡིན། བོད་ལོ་གསར་བ་སླེབས་ལ་ཉེ་བའི་སྐབས་ལ་བོད་མི་ཚོས་ལོ་གསར་གྱི་ཉོ་ཆ་རྒྱག་སྲོལ་ཡོད་པ་ལྟར། བོད་ནང་གི་གྲོང་དང་གྲོང་ཚོ་མང་པོ་ཅིག་གིས་ལོ་གསར་བ་གི་ནང་ལ་རྒྱུའི་ཟས་རིགས་རྫུན་མ་ཉོ་མཚམས་འཇོག་པ་གི་གྲོས་འཆམ་གྱི་ཡི་གེ་མང་པོ་ཞིག་དྲ་ལམ་དུ་འགྲེམས་སྤེལ་བྱེད་ཀྱི་འདུག་ཡུལ་ཚོ་དང་རུ་སྐོར་སྡེ་བ་བཅས་ཁག་ཅིག་གི་གྲོས་འཆམ་ཡི་གེ་ཕལ་ཆེ་ཤོས་ཀྱི་ནང་དོན་གཅིག་པ་རེད། དཔེར་ན་འབྲོག་ཡོ་ལོག་སྤོང་ཁོ་རུ་ཁག་གསུམ་པ་གི་གྲོས་འཆམ་ཡི་གེ་གི་ནང་དུ། གཙོ་བོ་མང་ཚོགས་སྤྱི་དང་དེའི་ནང་ནས་ཀྱང་བྱིས་པ་ལོ་ཆུང་ཚོ་གི་བདེ་ཐང་གི་ཆེད་དུ་ཞོར་ཟས་དང་སིལ་ཁུ་གཏན་འགོག་དང་ཇེ་ཉུང་དུ་གཏོང་རྒྱུ་སོགས་བཀོད་འདུག་ཡང་ཨ་མཆོག་གི་རྒྱ་འདུ་སྡེ་བས་ལོ་སར་སྐབས་བོད་ཀྱི་སྲོལ་རྒྱུན་ཁ་ཟས་སྣ་ཚོགས་སྡེར་ཁ་བསྒྲིགས་པ་ལས། གཞན་བཏུང་ཆུ་དང་འགྱིག་ཤོག་ནང་བཏུམས་པའི་ཞོར་ཟས་སོགས་ཉོ་རྒྱུ་ཇེ་ཉུང་དང་བཙོང་རྒྱུ་ཇེ་ཉུང་གཏོང་དགོས་པ་སོགས་བཀོད་འདུག་དེ་ནས་ཐེངས་འདིའི་དྲ་སྣང་གི་བོད་ཀྱི་ལེ་ཚན་གྱི་བརྗོད་དོན་གཙོ་བོ་ཡིན་ན་དུས་འཁོར་དབང་ཆེན་དང་འབྲེལ་བ་གི་བརྡ་འཕྲིན་དུས་རབས་དང་ནང་ཆོས་འཆད་ཁྲིད་ཀྱི་སྐོར་ཡིན། གོང་ས་མཆོག་གིས་གནས་མཆོག་རྡོ་རྗེ་གདན་དུ་དཔལ་དུས་ཀྱི་འཁོར་ལོ་དབང་ཆེན་གནང་བའི་དུས་ཡུན་ལ་ད་ལོ་ནི་དྲ་ལམ་བརྒྱུད་དེ་དུས་དབང་ཞུ་མཁན་མང་ཤོས་དེ་ཆགས་འདུག་དེ་ཡང་བོད་ནང་དང་རྒྱ་ནག་ཕྱི་རྒྱལ་ཡུལ་གྲུ་ཁག་བཅས་དེང་རབས་ཀྱི་བརྡ་འཕྲིན་བརྒྱུད་དེ་དུས་དབང་ཞུ་མཁན་མི་གྲངས་ས་ཡ་བཅུ་གྲངས་ཤིག་བྱུང་ཡོད་པ་གི་བསྡོམས་རྩིས་འདུག་དྲ་ལམ་བརྒྱུད་དེ་དུས་དབང་ཞུ་མཁན་གྱི་ཁྲོད་དུ་ཡིན་ན་མི་སྒེར་བ་དང་གཞན་ཡང་ཚོགས་པ་ཁག་གི་གོ་སྒྲིག་གི་འོག་དབང་ལུང་ཞུ་བ་སོགས་བྱུང་འདུག་དཔེར་ན་ད་ལྟ་ང་ཚོས་མཐོང་བའི་འདྲ་པར་འདི་ཡིན་ན་ཨ་མི་རི་ཀ་གི་ནིའུ་ཡོག་གྲོང་ཁྱེར་གྱི་ནང་དུ་བོད་མི་ཚོས་དྲ་ལམ་ཐད་གཏོང་བརྒྱུད་དེ་དབང་ལུང་ཞུ་བཞིན་པ་གི་རྣམ་པ་རེད། གཞན་ཡང་རྒྱ་གར་གྱི་རྒྱལ་སར་ཡང་བོད་མི་ཚོས་དྲ་ལམ་ཐད་གཏོང་བརྒྱུད་དེ་དུས་དབང་ཞུས་འདུག་དེ་ཡང་ནིའུ་ཡོག་དང་ནིའུ་ཇར་སིའི་ས་གནས་གཞོན་ནུ་ལྷན་ཚོགས་ཀྱིས་གོ་སྒྲིག་ཞུས་ཏེ། དུས་འཁོར་དབང་ཆེན་གྱི་དངོས་གཞིའི་ཉི་མ་གསུམ་གྱི་རིང་ལ་སྟོང་འཇལ་དང་དྲ་ལམ་ཐད་གཏོང་གི་མཐུན་རྐྱེན་བསྒྲུབས་ཏེ་ས་གནས་མང་ཚོགས་ལ་དྲ་ལམ་བརྒྱུད་དེ་དུས་འཁོར་དབང་ཆེན་ཞུ་བ་གི་གོ་སྐབས་སྤྲད་ཡོད་རྒྱུ་གི་འདྲ་པར་སོགས་མཐོང་རྒྱུ་འདུག་ཡང་འདྲ་པར་འདི་ནི་རྒྱ་གར་གྱི་རྒྱལ་ས་ལྡི་ལི་གི་བོད་སྒར་བསམ་ཡས་གླིང་དུ་བོད་མི་ཚོས་ཐད་གཏོང་བརྒྱུད་དབང་ཞུ་བཞིན་པ་གི་རྣམ་པ་རེད། ནིའུ་ཡོག་དང་ནིའུ་ཇར་སིའི་ས་གནས་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོ་བསྟན་འཛིན་སྐལ་ལྡན་ལགས་ཀྱིས་བརྗོད་ན། ས་གནས་མང་ཚོགས་ལ་དྲ་ལམ་ཐད་གཏོང་གི་མཐུན་རྐྱེན་བསྒྲུབས་ཏེ་དབང་ལུང་ཞུ་བར་གོ་སྒྲིག་གནང་བའི་དམིགས་བསལ་གྱི་རྒྱུ་རྐྱེན་སོགས་ཀྱི་སྐོར་ནས་དྲ་སྣང་གི་བོད་ལ་འདི་འདྲ་ཞིག་ངོ་སྤྲོད་གནང་སོང་། སྐྱབས་མགོན་རིན་པོ་ཆེ་གིས་ཨ་ནི་ཁྱེད་རང་ཚོ་མོས་པ་བྱས་པ་ཡིན་ན་དབང་སྐྱབས་མགོན་རིན་པོ་ཆེ་གིས་དབང་བསྐུར་བའི་སྐབས་སུ་ཐུགས་སྨོན་གནང་གི་ཡིན་གསུངས་པ་ནང་བཞིན་ཚང་མས་ཀྱི་ཨ་ནི་ཡིད་ཆེས་ཡོད་པ་ཁར་ལ་ཡང་ཨ་ནི་འཕྲུལ་ཆས་ཡར་རྒྱས་ཀྱི་ཐོག་ནས་ང་ཚོ་མཇལ་ཐུབ་པ་བྱུང་ཡོད་རེད། དབང་བཞི་ཉིན་གསུམ་དེ་དཔེ་མི་སྲིད་ཡག་པོ་བྱུང་སོང་། ད་དེང་སང་འཕྲུལ་ཆས་ཀྱི་ཡར་རྒྱས་ཐོག་ནས་ང་ཚོ་འཕྲུལ་ཆས་ཀྱི་ཡར་རྒྱས་དེ་ཚོ་ནི་ཡར་རྒྱས་ཕྱོགས་ལ་ཡ་ལག་ལེན་འཁེལ་བྱས་ཨ་ནི་ཅིག་གསུང་ཆོས་ཉན་རེད། དབང་ཞུ་ཡ་དེ་ཚོ་ད་ལྟ་ད་ཐོབ་ཀྱི་ཡོད་གསུང་གི་ཡོད་རེད། ཐོབ་ཀྱི་ཡོད་རེད། གང་ཡིན་ཟེར་ན་ནང་ཆོས་ཀྱི་ད་གང་ལྟར་དོན་སྙིང་པོ་འདི་གཙོ་བོ་ཀུན་སློང་ཆགས་བསྡད་ཡོད་རེད། ད་མ་འོངས་པ་ལ་ཡ་འཕྲུལ་ཆས་ཡར་རྒྱས་ཀྱི་ཁུལ་བྱས་ཨ་ནི་ནང་ཆོས་དང་འབྲེལ་བའི་ཐོག་ནས་ཨ་ནི་ཅིག་ག་རེ་ཟེར་དགོས་རེད། དེ་ཞུ་བའི་ཐོག་ལ་ཡ་ཕན་ཐོགས་མ་གཏོགས་གནོད་ཚབས་གང་ཡོང་མ་རེད་བསམ་གྱི་འདུག་གང་ལྟར་འཕྲུལ་ཆས་ཡར་རྒྱས་ཀྱི་ཐོག་ནས་མ་འོངས་པར་ནང་ཆོས་གོང་འཕེལ་དང་སོ་སོའི་ངོས་ལ་ཡ་ཅིག་ཉམས་སུ་ལེན་ཡ་དང་བྱིན་རླབས་ཐོབ་ཡ་ལ་ཡ་ཐུགས་ཕན་གསོས་ཡ་མ་གཏོགས་ཅིག་གནོད་ཚབས་གང་མཐོང་གི་མི་འདུག་ཞུ་ཡ་ཡིན། ཡང་རྒྱ་ནག་གཞུང་གིས་ད་ལོའི་དུས་འཁོར་དབང་ཆེན་ནི་ཁྲིམས་འགལ་གྱི་གསུང་ཆོས་འདུ་འཛོམས་ཤིག་ཡིན་ཚུལ་གྱི་གཞུང་འབྲེལ་གྱི་ཡིག་ཆ་བཀྲམ་པ་མ་ཟད། བོད་མི་ཚོའི་ཕྱི་སྐྱོད་ལག་འཁྱེར་ཡར་བསྡུ་དང་འགྲོ་སྐྱོད་བཀག་སྡོམ། དུས་དབང་ཞུ་བར་ལམ་ཐག་རིང་པོ་བརྒྱུད་དེ་ཡོང་མཁན་གྱི་བོད་ནང་གི་བོད་མི་ཚོ་ཡིན་ན་ཡང་དུས་དབང་ཞུ་ཁོམ་མ་བྱུང་བར་ཕྱིར་ལོག་བྱ་དགོས་བྱུང་བ་སོགས་ཀྱི་དཀའ་གནད་བྱུང་ཡོད་པ་ལྟར། དྲ་ལམ་དུ་ཡིན་ན་ཡང་དུས་དབང་གི་སྐོར་གྱི་གནས་ཚུལ་བཀག་སྡོམ་བྱུང་ཡོད་པ་ཁེ་ན་ཌ་གི་རང་དབང་གི་ཚོགས་པ་ཞིག་གིས་སྙན་ཐོ་བཏོན་འདུག་རྒྱལ་སྤྱིའི་གནད་དོན་དབྱེ་ཞིབ་ཚན་ཆུང་ཞིག་གིས་སྙན་ཐོ་ཞིག་བཏོན་པའི་ནང་དུ། སྐད་འཕྲིན་གྱི་ནང་དུ་དུས་འཁོར་དབང་ཆེན། ཏཱ་ལའི་བླ་མ། བོད་མི་ལ་སོགས་པ་གི་མིང་ཚིག་རྣམས་བོད་རྒྱ་དབྱིན་གསུམ་གང་གི་ནང་ཡིན་ན་ཡང་བཀག་སྡོམ་བྱེད་བཞིན་ཡོད་པ་དང་། ཁྱོད་ཀྱིས་འཕྲིན་ཐུང་བསྐུར་ས་གི་མི་དེ་ཡིས་ཡི་གེ་དེ་རྣམས་བཀག་སྡོམ་བྱས་ཡོད་པ་ཚོར་མི་ཐུབ་པ་གི་ཐོག་ནས། བཀག་སྡོམ་བྱེད་བྱེད་ཀྱི་མ་ལག་གསར་བ་བེད་སྤྱོད་བཏང་སྟེ་དམིགས་བསལ་གྱི་དུས་དབང་སྐབས་འདིར་བཀག་སྡོམ་བྱེད་བཞིན་ཡོད་པ་བཀོད་འདུག་རྒྱ་ནག་གཞུང་གིས་མངོན་ལྐོག་གང་རུང་ནས་བཀག་སྡོམ་དང་དམ་དྲག་གི་སྲིད་ཇུས་ག་འདྲ་ཞིག་བཟུང་ཡང་བོད་མི་ཚོས་ཐབས་བརྒྱ་ཇུས་སྟོང་གིས་དྲ་ལམ་བརྒྱུད་དེ་དུས་དབང་ཞུ་བཞིན་པའི་འདྲ་པར་ཁག་ཅིག་ཕྱི་ལ་ཐོན་པ་གི་ཁྲོད་དུ། བོད་ཀྱི་ཨ་མ་རྒན་མོ་ཞིག་གིས་དུས་དབང་གི་བརྙན་པར་ཡོད་པའི་ལག་འཁྱེར་རྩིས་འཁོར་ཞིག་གི་མདུན་དུ་ལག་གཉིས་ཐལ་མོ་སྦྱར་ཏེ་དབང་ལུང་ཞུ་བཞིན་པ་མཐོང་རྒྱུ་ཡོད། བོད་ཀྱི་རྩོམ་པ་པོ་དང་ཆབ་སྲིད་བཙོན་པ་ཟུར་པ་ཐེའུ་རང་ལགས་ཀྱིས། ལག་ནང་གི་ཕྱི་སྐྱོད་དཔང་ཡིག་ཕྱིར་བསྡུ་ཐུབ་ན་ཡང་སེམས་ནང་གི་དད་པ་ཕྱིར་བསྡུ་ཐབས་མེད་དོ་ཞེས་བྲིས་ཏེ། བོད་ཀྱི་ཨ་མ་རྒན་མོ་ཞིག་གིས་དྲ་ལམ་ནས་དུས་དབང་ཞུ་བཞིན་པ་གི་འདྲ་པར་དེ་སྦྱར་ཡོད་པ་རེད། གཞན་ཡང་རྒྱ་ནག་གི་རྒྱལ་ས་པེ་ཅིང་དུ་ཡོད་པའི་རྩོམ་པ་པོ་ཚེ་རིང་འོད་ཟེར་ལགས་ཀྱིས་ཀྱང་དུས་འཁོར་དབང་ཆེན་གྱི་དྲ་ལམ་ཐད་གཏོང་བརྒྱུད་དེ་དབང་ལུང་ཞུས་ཡོད་པ་མཐོང་རྒྱུ་ཡོད། དེ་ཡང་རྩོམ་པ་པོ་ཚེ་རིང་འོད་ཟེར་གྱི་ངོ་དེབ་དང་སྒེར་གྱི་མཐོང་མི་ཐུབ་པ་གི་བོད་ཅེས་པའི་ཟིན་བྲིས་དྲ་ཚིགས་བཅས་སུ་འདྲ་པར་དང་གནས་ཚུལ་སྤེལ་བ་ལ། རང་གི་ཐབས་ལམ་བརྒྱུད་དེ་སེམས་ཁོང་གི་ཉི་མ་འཚོལ་བ་ཞེས་འགྲེལ་བརྗོད་བྱེད་མཁན་འདུག་ གང་ལྟར་ད་ལོའི་དུས་འཁོར་དབང་ཆེན་དང་འབྲེལ་བ་གི་ཐོག་ནས་ཕྱོགས་གཅིག་ནས་རྒྱ་ནག་གཞུང་གིས་བཀག་འགོག་དང་དམ་དྲག་གི་སྲིད་བྱུས་སྣ་མང་ཅིག་བཟུང་ན་ཡང་འགོག་མི་ཐུབ་པ་གི་བོད་མིའི་དད་འདུན་དེ་བརྡ་འཕྲིན་གྱིས་གསལ་སྟོན་བྱས་ཡོད་རྒྱུ་གི་སྐོར་ཐེངས་འདིར་ཕྱི་ནང་གི་མི་རིགས་མང་པོ་ཅིག་གིས་དངོས་མཐོང་བྱུང་བར་ངོས་འཛིན་བྱེད་ཀྱི་འདུག་དེ་ནས་ཡང་ང་ཚོ་བརྙན་པར་ལ་ལྟ་བའི་དུས་ཚོད་དེ་ལ་སླེབས་སོང་། དེ་རིང་ང་ཚོས་ལོ་ཁ་ཤས་ཀྱི་སྔོན་བཏོན་ཡོད་རྒྱུ་གི་དུས་འཁོར་དབང་ཆེན་ཞེས་སྒྱུ་རྩལ་བ་རྟ་མགྲིན་གྱིས་བཏང་ཡོད་རྒྱུ་གི་གཞས་ཤིག་ལ་མཉམ་དུ་ཉན། ཡང་གོང་གི་གཞས་དེའི་ཚིག་རྩོམ་མཁན་ནི་རེ་བ་ཞུ་བ་ཞིག་རེད་ལ། དབྱངས་རྩོམ་མཁན་ནི་གཞས་གཏོང་མཁན་ཁོ་རང་ཉིད་རེད་འདུག་ཐེངས་འདིའི་དྲ་སྣང་གི་བོད་ཀྱི་ལེ་ཚན་ཡོངས་སུ་སྙན་སྒྲོན་ཞུས་ཟིན་པ་ཡིན། དྲ་སྣང་གི་བོད་ནི་བོད་ཀྱི་དྲ་རྒྱའི་རིག་གནས་དང་དངོས་པོ་སྤྱི་ཚོགས་གཉིས་ཆ་གི་ཟམ་པ་ལྟ་བུ་ཡིན་ལ། དྲ་སྣང་གི་བོད་ནི་བོད་དང་འབྲེལ་བ་གི་དྲ་ལམ་གནས་ཚུལ་མཁོ་སྤྲོད་དང་ཡང་བསམ་ཚུལ་བརྗེ་ལེན་གྱི་ཐོག་ནས་བོད་མིའི་སྐྱིད་སྡུག་མཉམ་མྱོང་བྱེད་ས་ཞིག་ཡིན་པས། དྲ་སྣང་གི་བོད་ཀྱི་སྤྱི་ཚོགས་ལ་གཟིགས་ཡིད་མ་བརྗེད་པ་གནང་རོགས། ང་ལེ་ཚན་གཙོ་སྐྱོང་བ་ཚེ་རིང་སྐྱིད་ཡིན། ང་ཚོ་ལེ་ཚན་རྗེས་མ་གི་ནང་དུ་བསྐྱར་དུ་མཇལ་ཡོང་།